ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་2དང་ཕྱི་ལོ་2024ལོའི་ཟླ་བ་4པའི་ཚེས་10རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཙོ་མཆོག་དང་བདེ་སྲུང་བཀའ་བློན་རྣམ་གཉིས་བླ་མ་བློ་བཟང་མཆོག་གི་དྲན་རྟེན་ཐུགས་གསོའི་ཚོགས་འདུར་ཕེབས་ཞུགས་གནང་བའི་སྐོར་དང་། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་དབུ་འཛུགས་དང་འབྲེལ་དབུ་འབྱེད་མཛད་སྒོའི་ཐོག་ལ་ལྷ་མོའི་ཚོགས་པ་ཁག་སོ་སོ་ནས་ལྷ་མོའི་འཁྲབ་གཞུང་སྙིང་བསྡུས་རེ་གཟིགས་ཕུལ་ཞུས་པའི་སྐོར། ཨ་ཀྱཱ་རིན་པོ་ཆེ་མཆོག་གིས་ཉི་ཧོང་གྲོས་ཚོགས་འཐུས་མི་རྣམས་ལ་རྒྱ་ནག་གཞུང་ནས་བོད་ནང་གི་ཆོས་དད་རང་དབང་རྡོག་རོལ་གཏོང་བཞིན་པའི་སྐོར་ལ་གསལ་བཀྲོལ་གནང་བའི་སྐོར། ཡུ་རོབ་གྲོས་ཚོགས་སུ་བོད་དོན་ཆེད་དུ་ཡུ་རོབ་ཅེས་པའི་ལས་འགུལ་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རྣམ་གཉིས་ལ་དྭགས་བླ་མ་བློ་བཟང་དམ་པ་མཆོག་གི་དྲན་རྟེན་ཐུགས་གསོའི་ཚོགས་འདུར་ཕེབས་ཞུགས་གནང་འདུག། དེ་ཡང་ཁ་སང་རེས་གཟའ་མིག་དམར་ཉིན་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་གོ་སྒྲིག་འོག་ལ་རྒྱལ་ས་ལྡི་ལིར་ཞིང་གཤེགས་དམ་པ་བླ་མ་བློ་བཟང་མཆོག་གི་དྲན་རྟེན་ཐུགས་གསོའི་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་དེའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕེབས་ཞུགས་གནང་འདུག་ཅིང་། སྐབས་དེར་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་འབྲེལ་ཡོད་རྣམས་དང་བླ་མ་བློ་བཟང་མཆོག་ལ་ཐུགས་རྒྱུས་ཡོད་མཁན་ཁག་ཅིག་ནས་གསུང་བཤད་གནང་འདུག་པ་མ་ཟད། ལྷག་པར་དུ་མཛད་སྒོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་གསུང་འཕྲིན་ཞིག་ཀྱང་སྩལ་ཡོད་པ་རེད་འདུག། གཞི་རྩའི་བོད་དོན་ལ་རྒྱབ་སྐྱོར་གནང་མཁན་ལ་དྭགས་བླ་མ་བློ་བཟང་མཆོག་ཉེ་དུས་སྤྱི་ཟླ་གསུམ་པའི་ཚེས་16ཉིན་དགུང་གྲངས་93ཐོག་ལ་རྒྱལ་ས་ལྡི་ལིར་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ད་རིང་ཕྱི་ཚེས་10རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་ས་བོད་ཀྱི་ཟློས་གར་ཚོགས་པར་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་དེ་དབུ་འཛུགས་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་ལ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་སྐུ་ཕྲེང་13པ་བསྟན་འཛིན་ཆོས་ཀྱི་རྒྱལ་མཚན་མཆོག་དང་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་དབུས་པའི་བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། ཚོགས་པ་ཁག་གི་ལས་སྣེ་རྣམ་པ་སོགས་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་བོད་ཀྱི་ལྷ་མོའི་གསོལ་ཆས་གྲུབ་ཆེན་ཐང་སྟོང་རྒྱལ་པོའི་སྐུ་བརྙན་དོ་རའི་ནང་ལ་གདན་འདྲེན་ཞུས་པ་དང་འབྲེལ། བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་ལྷ་མོ་ཚོགས་པ་རྣམས་ནས་ལྷ་གཞུང་སྙིང་བསྡུས་སྐར་མ་30རེ་གཟིགས་འབུལ་ཞུས་ཡོད་པ་རེད། དབུ་འབྱེད་མཛད་སྒོར་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་བོད་ཀྱི་ཞོ་སྟོན་གྱི་གོ་དོན་དང་དེའི་བྱུང་རིམ། ལྷག་པར་དུ་བཙན་བྱོལ་ནང་ཞོ་སྟོན་སྲུང་བརྩི་འགོ་འཛུགས་གནང་ཕྱོགས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་བ་དང་འབྲེལ། ཐེངས་འདིའི་ཞོ་སྟོན་ཐོག་ལ་སྔར་དང་མ་འདྲ་བར་ལྷ་མོ་ཚོགས་པ་ཁག་12མཉམ་ཞུགས་གནང་ཡོད་པ་གསུངས་ཡོད་པ་རེད། ཨ་ནི་ད་ལྟ་དེ་ཞོ་སྟོན་དེ་ལ་ཡ་ཐེངས་27ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་ལྟ་ཞོ་སྟོན་གྱི་ནང་ནས་ཡ་ད་ཅིག་རྒྱས་འཛོམས་ཆེ་ཤོས་འདྲ་བོ་ཅིག་དང་མང་ཤོས་འདྲ་བོ་ཆགས་བསྡད་ཡོད་རེད། ད་གནས་སྟངས་དཀའ་ངལ་མང་པོ་ཅིག་ཡོད་རེད་དེ། གནས་སྟངས་དཀའ་ངལ་དེ་གའི་ཚང་མ་ཨ་ནི་ཡིད་ལ་བཅངས་པའི་ཐོག་རྩ་བའི་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ཨ་ནི་དེ་ཚང་མར་སེམས་ལ་བཞག་པའི་ཐོག་ནས་ད་ཕྱོགས་མཐའི་ལྷ་མོ་ཚོགས་པ་ཁག་ནས་ཡང་མཉམ་རུབ་ཐོག་ནས་ཡང་འདུག་སེ་གནང་བ་དེ་དཔེ་མི་སྲིད་ཀྱི་རླབས་ཆེན་པོ་དང་རྒྱས་འཛོམས་ཞེ་པོ་ཅིག་རེད། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་སྐུ་ཕྲེང་13པ་བསྟན་འཛིན་ཆོས་ཀྱི་རྒྱལ་མཚན་མཆོག་གིས། འདི་ལོར་བོད་ཀྱི་ཞོ་སྟོན་ཐེངས་27པ་འདིའི་ཐོག་ལ་ལྷ་མོ་ཚོགས་པ་གང་མང་མཉམ་ཞུགས་གནང་བ་དང་། དེའི་ཁོངས་ནས་བོད་རིགས་གཞོན་སྐྱེས་དང་སློབ་མ་མང་དག་ཅིག་མཉམ་ཞུགས་གནང་བར་ལེགས་གསོལ་བསྔགས་བརྗོད་གནང་ཞིང་། བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་ནི་ངག་གི་འགྱུར་ཁུག་དང་ལུས་ཀྱི་སྟངས་སྟབས། དེ་བཞིན་བརྗོད་བྱའི་ཆ་ནས་བཟང་པོའི་བསླབ་བྱ་ཕུན་སུམ་ཚོགས་པ་ཡོད་སྐོར་གསུངས་པ་དང་འབྲེལ། བོད་ཀྱི་ལྷ་མོ་འཁྲབ་སྟོན་གནང་མཁན་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷ་མོའི་འཁྲབ་གཞུང་ལ་གཟིགས་པ་ཆེན་པོ་མཛད་ཀྱིན་ཡོད་པ་ཡིད་ལ་བཅངས་ཏེ། བློས་བཏང་ཆེན་པོས་བོད་ཀྱི་ལྷ་མོའི་སྒྱུ་རྩལ་མི་ཉམས་གོང་འཕེལ་ཆེད། འཁྲབ་གཞུང་ཁག་ལ་དོ་དབྱིངས་དང་སློབ་གཉེར་གནང་བ་མ་ཟད། མི་རབས་གསར་པ་ཚོ་ལ་རྩ་ཆེ་བའི་རིག་གཞུང་འདི་རྩིས་སྤྲོད་གནང་བཞིན་པ་ནི། བླ་མའི་བཀའ་སྒྲུབ་ཀྱི་ཡོད་ལ་བློས་བཏང་རིན་ཆོག་པ་ཡིན་པ་གསུངས་ཡོད་པ་རེད། ལྷ་མོ་དེ་མང་པོ་ཕེབས་བསྡད་མཁན་ཚོ་དངོས་གནས་དྲང་གནས་ཀྱི་སོ་སོ་ལ་ཡ་ཁྱིམ་ཚང་ཡོད་རེད། ནང་མི་བུ་ཕྲུག་ཡོད་རེད། སོ་སོའི་ཁྱིམ་ཚང་གི་ཆེད་དུ་བྱ་གཞག་ལས་ཀ་དཔལ་འབྱོར་འཚོལ་སྒྲུབ་ཀྱི་ཆེད་དུ་གང་ལྟར་ཞེ་དྲག་གི་མང་པོ་ཡོད་རེད། དེ་ལས་དེ་ཚོ་ཚང་མ་ལོ་བློས་བཏང་གནང་ནས། དཀའ་ངལ་མང་པོ་ཅིག་ལ་གདོང་ལེན་གནང་ནས། སྐབས་རེ་ཆ་བཞག་པ་ཡིན་ན་སོ་སོའི་ཁྱིམ་ཚང་གི་ནང་ལོགས་ནས་ནང་མི་ཚུན་ཆད་ནས་རྒྱབ་སྐྱོར་མ་ཐོབ་པའི་ཐོག་ནས། ག་རེ་བྱས་ནས་ལྷ་མོ་ལ་ཡ་རྣམ་ཐར་རེ་བཏང་མགོ་འཁོར་བསྡད་ཡོད། འདི་ལ་ཕར་ལས་ཀ་བྱེད་དང་ཚོང་རྒྱབ་དང་དཔལ་འབྱོར་འཚོལ་དང་ཕྱི་རྒྱལ་ལ་རྒྱུག་དང་རེད་བ། གྲོང་པ་ནང་གི་སྒྲོལ་མ་ཨ་རིར་ཕྱིན་ཚར་འདུག་ད། པ་སངས་ཡུ་རོབ་སླེབས་ཚར་འདུག་ད་ཟེར་འགྲོ། གང་བྱས་འདི་ཚུན་ཆད་ནས་རེད་བ། ནང་མི་ཚུན་ཆད་ནས་རྒྱབ་སྐྱོར་མེད་པའི་གནས་སྟངས་སྐབས་རེ་ཡོང་གི་ཡོད་རེད། དེ་ལས་དེ་ཚོ་མང་པོ་ཅིག་ལ་གདོང་ལེན་གནང་ནས་འདུག་སེ་གནང་གི་ཡོད་པ་དེ་ལས་སླ་པོ་རྩ་བ་ཉིད་ནས་མ་རེད། ད་འདི་འདྲ་ཅིག་གདོང་ལེན་གནང་ཐུབ་ཡ་དེ་གཙོ་བོ་དེ་རྒྱལ་བ་ཡིད་བཞིན་ནོར་བུའི་བོད་ཀྱི་རིག་གཞུང་སྤྱི་དང་སྒོས་སུ་ལྷ་མོའི་སྒྱུ་རྩལ་དེ་གལ་འགངས་ཆེན་པོ་ཞེ་པོ་ཅིག་ཡིན་པ་དུས་རྒྱུན་དུ་ནས་བཀའ་སློབ་ཡང་ནས་ཡང་དུ་ཕེབས་ཀྱི་ཡོད་པ་ཙམ་དུ་མ་ཟད་པའི་རྒྱལ་བ་དོན་གྱི་བདག་པོས་ལྷ་མོའི་སྒྱུ་རྩལ་འདིའི་ཐོག་ལ་ཡ་གཟིགས་པ་བླ་ན་མེད་པ་གནང་གི་ཡོད་པ་འདི་རྣམ་པ་ཚོ་གི་ཐུགས་ལ་ཡ་བཞག་གནང་པ་གཅིག་དང་། སྙིང་དབུས་ ལ་ཡ་བཞག་གནང་པ་ལ་བརྟེན་ནས་ཡོང་གི་ཡོད་རེད་ལ། དེ་ཙམ་དུ་མ་ཟད་པའི་ཁྱེད་རྣམ་པ་ཚོ་གི་བོད་ཀྱི་རིག་གཞུང་སྤྱི་དང་། ལྷག་པར་དུ་བོད་ཀྱི་ལྷ་མོའི་སྒྱུ་རྩལ་དེ་གལ་འགངས་རྟོགས་པའི་ཐོག་ནས་ལྷ་མོའི་སྒྱུ་རྩལ་དེ་མི་ཉམས་རྒྱུན་གནས་ཅིག་ཡོང་ན་དགོངས་པའི་ཐོག་ནས་གང་ལྟར་ལྷ་མོའི་སྒྱུ་རྩལ་ལ་ཡ་བཅངས་པའི་བརྩེ་སེམས་ཞུ་ནའི་འདྲ། ཞུམ་པ་མེད་པའི་ལྷག་བསམ་འདི་འདྲ་ཅིག་ཡོད་པ་ལ་བརྟེན་ནས་ལྷོད་པ་མེད་པའི་འབད་བརྩོན་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ཁྱེད་རྣམ་པ་ཚོ་གིས་ད་གང་ལྟར་ཚེ་འདི་གི་ལྟོ་གོས་གཏམ་གསུམ་ལ་ཡ་གྱོང་ཞིག་རག་གི་ཡོད་པ་ཡིན་ན་ཡང་། དེ་ལས་ལྷག་པ་ཅིག་རྩ་བའི་བླ་མའི་བཀའ་སྒྲུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་རྩ་བའི་བླ་མའི་སྐུ་ཚེ་ཞབས་པད་བརྟན་པའི་རྐྱེན་ལ་འགྲོ་གི་ཡོད་རེད། ཚེ་རབས་ནས་ཚེ་རབས་བླ་མ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་གི་རྒྱུ་ཚོགས་རླབས་ཆེན་ཅིག་ལ་འགྲོ་གི་ཡོད་པ་རེད། དེ་ཡིན་དུས་བློས་བཏང་རིན་ཆོག་པ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་དུ་རང་མི་རིགས་ཀྱི་རིག་གཞུང་གི་ཞབས་འདེགས་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་རང་མི་རིགས་ཀྱི་རིག་གཞུང་འདི་ཧ་ལས་པའི་ཉག་ཕྲ་བོའི་སྐབས་ཅིག་ཆགས་བསྡད་ཡོད་རེད། ང་ཚོ་མ་སོང་ནས་ཅིག་མི་གཅིག་ཟ་ཡག་མ་རག་ནས་ཅིག་ལྟོགས་ཤི་ཐེབས་པའི་ལྟོགས་ཤི་ཐེབས་ཡག་གི་ཉེན་ཁའི་མཚམས་ལ་ཡ་ང་ཚོ་གི་ལྟོ་སྤྲད་དེ་འདྲ་ཅིག་གསོས་པ་ཡིན་ན་དངོས་གནས་ཀྱི་རླབས་ཆེན་པོ་ཡིན་པ་ནང་བཞིན་གྱི་ཁྱེད་རྣམ་པ་ཚོ་རིག་གཞུང་སྤྱི་དང་ལྷ་མོའི་སྒྱུ་རྩལ་ད་ལྟའི་སྐབས་ལ་ཉག་ཕྲ་པོ་འདི་སྐྱབས་གཉེན་ཚེ་སྲོག་སྐྱབས་གཉེན་གྱི་བྱས་པ་ཅན་ཆགས་བསྡད་ཡོད་རེད། དེ་ཡིན་དུས་ལག་གཉིས་ཐལ་མོ་སྦྱར་ནས་སྙིང་དབུས་ནས་ཁྱེད་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཞུ་གི་ཡོད་ལ། ད་ལྟ་བར་དུ་བློས་བཏང་འདི་འདྲ་ཞིག་གནང་པ་དེ་ཐུགས་རྗེ་ཆེ། མ་འོངས་པ་ལ་ཡང་དེ་དེ་བཞིན་གྱི་ཐུགས་ཞུམ་པ་མེད་པའི་ཐོག་ནས་ཧུར་ཐག་གནང་རོགས་བྱེད་ཅེས་སྐྱབས་འཇུག་ཞུ་ཡ་ཡིན། གཞན་ཡང་ད་རིང་མཛད་སྒོའི་ཐོག་ལ་ཁ་སང་ཕྱི་ཚེས་9་ཉིན་ཆོས་རིག་དྲུང་ཆེའི་ལས་ཐོག་ཀླུ་སྒྲུབ་ཚང་འཆི་མེད་ཚེ་དབྱངས་ལགས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་དམ་པ་ཁོང་ལ་མྱ་ངན་གུས་འདུད་མཚོན་ཕྱིར་སྐར་མ་1་རིང་ངག་བཅད་ཡང་ཞུས་ཡོད་པ་རེད། ཚང་མ་ལོ་ཐུགས་རྗེ་གནང་མ་ཞུ་རོགས་གནང་། ཐེངས་འདིའི་ཞོ་སྟོན་ཐེངས་27་པ་འདིའི་ཐོག་ལ་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་ཕྱོགས་མཐའ་ཁག་ནས་ཀ་སྦུག་དང་ཨོ་རི་ས་ལྷ་མོ་ཚོགས་པ། བལ་ཡུལ་ལྷ་མོ་ཚོགས་པ། ཨ་རིའི་ལྕགས་ཟམ་བོད་ཀྱི་ལྷ་མོའི་གླུ་གར་ཚོགས་པ། མ་སུ་རི་ལྷ་མོ་ཚོགས་པ། མན་སྤར་ལྷ་མོ་ཚོགས་པ། ཀོ་ལི་གྷལ་ལྷ་མོ་ཚོགས་པ། སྦེལ་ཀོབ་ལྷ་མོ་ཚོགས་པ། བན་དྷ་ར་ལྷ་མོ་ཚོགས་པ། ཅོན་ཏ་ར་བོད་ཁྱིམ་ལྷ་མོ་ཚོགས་པ། རྡ་སྟེང་བོད་ཁྱིམ་ལྷ་མོ་ཚོགས་པ། མོན་གྷོ་ལྷ་མོ་ཚོགས་པ་བཅས་མཉམ་ཞུགས་ཀྱིས་སང་ཉིན་རེས་གཟའ་ཕུར་བུ་ནས་ལྷ་གཞུང་འགྲོ་བ་བཟང་མོ་དང་དྲི་མེད་ཀུན་ལྡན། གཟུགས་ཀྱི་ཉི་མ། མཁན་སློབ་ཆོས་གསུམ། རྒྱལ་པོ་འཇིག་རྟེན་དབང་ཕྱུག། གཅུང་པོ་དོན་ཡོད་དོན་གྲུབ། ཁྱེའུ་པད་མ་འོད་འབར། རྗེ་བཙུན་མི་ལ་རས་པ། ཆོས་རྒྱལ་ནོར་བཟང་། རྒྱལ་སྲས་དད་པ་ལྡན་པ་བཅས་རེས་མོས་བཞིན་རྒྱས་པར་གཟིགས་འབུལ་ཞུ་རྒྱུ་ཡོད་པ་དང་། ལས་རིམ་ཆ་ཚང་འདི་གའི་བོད་ཀྱི་བརྙན་འཕྲིན་གྱི་ཡུ་ཊུབ་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་རྟོག་ཞིབ་གནང་མཁན་ཉི་ཧོང་གྲོས་ཚོགས་འཐུས་མི་ཡི་ཚོགས་ཆུང་ནས་རེ་སྐུལ་ཞུས་དོན་ལྟར། ཨ་ཀྱཱ་རིན་པོ་ཆེ་མཆོག་ཉི་ཧོང་གྲོས་ཚོགས་ཀྱི་ཚོགས་ཁང་དུ་གྲོས་ཚོགས་འཐུས་མི་རྣམས་ལ་རིན་པོ་ཆེ་ཁོང་རང་ཉིད་ཀྱི་སྐུ་ཚེའི་ཉམས་མྱོང་དང་། བོད་ནང་རྒྱ་ནག་གཞུང་གིས་ཆོས་ལུགས་ཐོག་ལ་དྲག་གནོན་གཏོང་བཞིན་པའི་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་ཨ་ཀྱཱ་རིན་པོ་ཆེ་མཆོག་གིས་རྒྱ་ནག་གཞུང་གིས་བོད་ས་བཙན་འཛུལ་བྱས་པའི་བརྒྱུད་རིམ་དང་། དགོན་པ་དང་ཆོས་ཕྱོགས་ཀྱི་དངོས་རྫས་གཏོར་བཤིག་དང་ནང་བཞིན་ཁོང་རང་ཉིད་ཚུད་པའི་གྲྭ་བཙུན་རྣམ་པའི་ཆོས་ཕྱོགས་ཀྱི་བྱེད་སྒོར་ཞུགས་པར་དམ་དྲག་དང་། བཙན་དབང་གིས་སྐྱ་སར་ཕབ་དགོས་པ་སོགས་ཀྱི་བཙན་སྐུལ་ཇི་ལྟར་བྱས་ཚུལ་སྐོར་དང་། ད་ནང་བཞིན་རྒྱ་ནག་གཞུང་ནས་རིན་པོ་ཆེ་ཁོང་ལ་པཎ་ཆེན་རིན་པོ་ཆེ་རྫུན་མ་དེ་ཡི་ཡོངས་འཛིན་བྱེད་དགོས་སྐོར་དང་། རང་གི་ཆོས་ལུགས་ཀྱི་ལྟ་བ་དང་འགལ་བའི་ལས་དོན་སྤེལ་བཅུག་སྐབས། ཁོང་རང་ཉིད་བོད་ནས་བྲོས་བྱོལ་དུ་ཕེབས་རྒྱུའི་ཐུགས་ཐག་བཅད་པ་ཡིན་སྐོར་གསལ་བཤད་གནང་འདུག། གཞི་རྩའི་ཨ་ཀྱཱ་རིན་པོ་ཆེ་མཆོག་ནི་སོག་པོའི་མི་རིགས་ཤིག་ཡིན་པ་དང་། ཕྱི་ལོ་1952་ལོ་ལ་པཎ་ཆེན་སྐུ་ཕྲེང་10་པ་མཆོག་གིས་ཨ་ཀྱཱ་རིན་པོ་ཆེ་ཡི་སྐུ་ཕྲེང་8་པར་ངོས་འཛིན་མཛད་པ་ཞིག་རེད་འདུག། ལས་རིམ་འདིའི་ཐོག་ལ་ལྷན་ཞུགས་ཡོད་པའི་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་པན་མཆོག་གིས། ཨ་ཀྱཱ་རིན་པོ་ཆེ་མཆོག་ནས་བོད་ནང་གི་ཆོས་དད་རང་མོས་རྡོག་རོལ་གྱི་དངོས་ཡོད་གནས་སྟངས་འགྲེལ་བརྗོད་གནང་བར་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། ཉན་ཞིབ་འདིའི་བརྒྱུད་ནས་ཉི་ཧོང་གྲོས་ཚོགས་འཐུས་མི་རྣམས་ལ་རྒྱ་ནག་གཞུང་གིས་བོད་ནང་ཆོས་ཕྱོགས་ཀྱི་བྱེད་སྒོར་དམ་དྲག་བྱེད་བཞིན་པའི་གནས་ཚུལ་རྒྱུས་ལོན་ཐུབ་པར་ཕན་ཐོགས་ཆེན་པོ་བྱུང་སྐོར་གསུངས་ཤིང་། ཉི་ཧོང་ནས་བོད་དང་ལྷོ་སོག་ནང་རྒྱ་ནག་གིས་བཙན་གནོན་བྱེད་བཞིན་པའི་གནས་སྟངས་ལ་གདོང་ལེན་གང་ཐུབ་གནང་རྒྱུ་ཡིན་སྐོར་གསུངས་འདུག། ཐེངས་འདིའི་གསུང་བཤད་ལས་རིམ་ཐོག་ལ་ཨ་ཀྱཱ་རིན་པོ་ཆེ་མཆོག་དང་ལྷན་དུ་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་དང་། ཤི་ཛོ་ཀ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཨ་ཀི་ར་ཨོ་ནོ་ལགས་ཕེབས་བཞུགས་གནང་ཡོད་པ་རེད། ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུ་སླེབས་ལ་ཉེ་བའི་དུས་སྐབས་འདིར་བོད་མིའི་སྐུ་ཚབ་དང་ཡུ་རོབ་གྲོས་ཚོགས་འཐུས་མི་དབར་གྱི་མཇལ་མོལ་སྐབས་ལ་བོད་ཀྱི་ཆེད་དུ་ཡུ་རོབ་ཅེས་པའི་ལས་འགུལ་ཞིག་དབུ་འབྱེད་གནང་འདུག། བོད་དོན་ཆེད་དུ་ཡུ་རོབ་ཅེས་པའི་ལས་འགུལ་འདི་བཞིན་སྦེལ་ཇམ་སྐུ་ཚབ་དོན་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཟུང་འབྲེལ་གྱིས་སྤེལ་གནང་བ་ཞིག་ཡིན་པ་དང་། ལས་འགུལ་དེར་དབྱིན་ཡུལ་སྐུ་ཚབ་དོན་ཁང་དང་སུད་སི་སྐུ་ཚབ་དོན་ཁང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་ནས་རྒྱབ་སྐྱོར་གནང་ཡོད་པ་རེད་འདུག། ལས་འགུལ་འདི་བཞིན་གཙོ་བོ་ད་ལྟ་ཡོད་བཞིན་པ་དང་མ་འོངས་ཡུ་རོབ་གྲོས་ཚོགས་འཐུས་མི་རྣམ་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ནས་བོད་དོན་ལ་རྒྱབ་སྐྱོར་ཐོབ་ཐབས་གནང་བའི་ཐོག་ཡུ་རོབ་ཁུལ་དུ་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ། ས་གནས་བོད་མིའི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་བ་སོགས་ལྷན་ཞུགས་ཀྱིས་བོད་ཀྱི་གནད་དོན་འདི་བཞིན་ཡུ་རོབ་མཐུན་ཚོགས་ཀྱི་གྲོས་གཞིར་མུ་མཐུད་གནས་ཐབས་སུ་སྤེལ་བ་ཞིག་རེད་འདུག། EU4Tibet.org བོད་དོན་ཆེད་དུ་ཡུ་རོབ་ཅེས་པའི་ལས་འགུལ་འདི་ཡི་དྲ་ཚིགས་འདི་བཞིན་བོད་མིའི་རང་དབང་དང་ཐོབ་ཐང་ཐད་ཞུ་གཏུག་གནང་མཁན་ཚོགས་སྒེར་ཚང་མའི་སྡིངས་ཆ་ཞིག་ཏུ་འགྱུར་རྒྱུ་དང་། ཚོགས་པ་དེ་དག་གིས་ཕྱི་ལོ་2024་ལོའི་ཡུ་རོབ་གྲོས་ཚོགས་ཀྱི་འོས་མིའི་ཁྲོད་ནས་བོད་དོན་ལ་རྒྱབ་སྐྱོར་གནང་རྒྱུའི་དམ་བཅའ་ལེན་ཐབས་དང་། གྲོས་ཚོགས་འཐུས་མི་རྣམ་པས་སྲིད་དོན་ཚོགས་པ་ཁག་སོ་སོ་ནས་བོད་ཀྱི་གནད་དོན་ཐོག་ལ་ལངས་ཕྱོགས་ཇི་ཡིན་གསལ་སྤྲོད་ཡོང་ཐབས་གནང་རྒྱུ་ཡིན་པ་རེད་འདུག། སྐབས་དེར་ཡུ་རོབ་གྲོས་ཚོགས་འཐུས་མི་མི་ཀུ་ལཱས་པེག་ས་ལགས་དང་། གྲོས་ཚོགས་འཐུས་མི་ས་ལི་མ་ཡམ་བའུ་ལགས། གྲོས་ཚོགས་འཐུས་མི་ཨོ་སི་ར་མལ་དི་ཀི་ནི་ལགས། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་ཡན་ལག་གི་འགན་འཛིན་བཀྲས་མཐོང་དབང་པོ་ལགས་བཅས་ནས་གསུང་བཤད་གནང་འདུག། གཞན་ཡང་ལས་རིམ་འདིའི་ཐོག་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་སྲིད་བྱུས་ངེས་སྟོན་པ་ཝིན་སེན་མེ་ཏན་ལགས་དང་། སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས། དང་བླངས་བོད་དོན་ཞུ་གཏུག་ལས་འགུལ་བ་སོགས་མཉམ་ཞུགས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།